མཁྱེན་བརྩེ་ཡོན་ཏན་མཐའ་དག་ཀུན་རྫོགས་ཤིང་། པད་དཀར་ལྟར་བསྔགས་ཡིད་ཅན་ཀུན་གྱི་མགོན། རྟེན་འབྱུང་གཏམ་གྱིས་འགྲོ་ཀུན་ཞི་མཛད་པའི། རྣམ་འདྲེན་ཤཱཀྱ་སེང་གེ་རྗེ་བོ་མཆོག། ཁྱོད་བསྟན་བྱང་ནས་བྱང་དུ་དར་གྱུར་ཅིག། ཇི་ལྟར་དཔལ་གྱི་མགུར་ནས་དབུགས་དབྱུང་ལྟར། ཁ་བའི་ལྗོངས་སུ་རྒྱལ་བསྟན་ཡོངས་ཁྱབ་སྟེ། འཛམ་གླིང་རྒྱན་དུ་གྱུར་པ་སྐལ་བ་བཟང་། དེ་ལྟ་ན་ཡང་སྐབས་མེད་ལས་དབང་གིས། འདི་ནས་རྒྱལ་བསྟན་ཉམས་ཤིང་སྣོད་བཅུད་ཀུན། སྡུག་བསྔལ་ཇི་སྙེད་ཉམ་ངའི་ངང་ཚུལ་འདི། བརྩེ་ཆེན་ཐུགས་རྗེས་བསྐྱབ་པའི་དུས་ལ་བབ། འདི་ལས་བདག་ཅག་གང་བྱུང་རྣམ་སྨིན་ཀུན། སྣ་ཚོགས་སྡིག་ལྟུང་དྲག་པོས་ཉེར་གདུངས་ཏེ། བདེ་གཤེགས་མཚན་བཟང་གཙུག་ཏོར་སེར་འཆང་དུ། དྲང་སྲོང་རྣལ་འབྱོར་ངུར་སྨྲིག་གོས་བཟང་ཅན། ཕུལ་བས་ཚོགས་གཉིས་རྒྱ་ཆེན་གང་བགྱིས་དང་། གཞན་ཡང་དུས་གསུམ་དང་འབྲེལ་དགེ་ཚོགས་ཀུན། ལྷར་བཅས་འགྲོ་བའི་ཕན་བདེ་འབྱུང་བའི་གནས། རྒྱལ་བསྟན་མི་ནུབ་ཡུན་དུ་གནས་ཕྱིར་བསྔོ། མཁའ་ཁྱབ་ལུས་ཅན་སྤྱི་དང་ཁྱད་པར་དུ། འཛམ་བུའི་འབྲས་ལྡན་གླིང་འདིའི་སྐྱེ་འགྲོ་ཀུན། བྱམས་དང་སྙིང་རྗེ་བསམ་སྦྱོར་གོམས་པའི་གནས། འཁྲུག་རྩོད་གནོད་འཚེ་ནམ་ཡང་མི་འབྱུང་ཤོག། དབུལ་ཕོངས་ཉམ་ཐག་བཙན་གནོན་མནར་གཅོད་དང་། སྣོད་ཀྱི་རྒུད་པའི་ནད་ཡམས་འབྱུང་འཁྲུགས་སོགས། ཕྱི་ནང་འགལ་རྐྱེན་རྒུད་ཚོགས་ཀུན་ཞི་ནས། ཐམས་ཅད་དགའ་བདེའི་དཔལ་ལ་རྟག་རོལ་ཤོག། རིས་སུ་མ་ཆད་ཕྱི་ནང་ཆོས་ཚུལ་ལ། ཆོས་ཀུན་ཕན་ཚུན་མཉེས་གཤིན་ཐུགས་བསྐྱེད་ཀྱིས། དག་སྣང་ནོར་བུའི་འོད་དང་མི་འབྲལ་བར། གཅིག་ཏུ་འགྲོགས་པའི་བྱ་བ་ལྷུར་ལེན་ཤོག། ལྷག་པར་བསིལ་ལྡན་ལྗོངས་སུ་རྒྱལ་བའི་བསྟན། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཞིང་། ཆོས་སྲིད་རང་དབང་བདེ་སྐྱིད་རྟག་པ་ཡི། བོད་འབངས་འཕྲལ་ཡུན་འདོད་དོན་མྱུར་འགྲུབ་ཤོག། གངས་ཅན་ཞིང་གི་ཆོས་སྲིད་བྱ་བའི་ཐོག། དད་པའི་སྲི་ཞུ་ཐོབ་པའི་སྐྱེ་བོ་ཀུན། ལྷག་བསམ་རྣམ་དཔྱོད་བུམ་པ་རབ་བརྟན་ཅིང་། སྐྱེ་དགུའི་ཕྱག་ན་པདྨོས་རྗེས་འཛིན་ཤོག། ཆོས་ཀྱི་ཞིང་དུ་ཆོས་མིན་ཉེས་སྤྱོད་ཚོགས། ཆོས་ཀྱི་ཞིང་གཤེགས་ཆོས་སྲིད་ལེགས་ཚོགས་ཀུན། ཆོས་ལྡན་ཡིད་བཟང་ཆོས་བཞིན་མྱུར་འགྲུབ་སྟེ། ཆོས་ཀྱི་བདེན་པས་ཆོས་མིན་མཐར་ཕྱིན་ཤོག། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། ཐུབ་པ་སངས་རྒྱས་འགྲུབ་གྱུར་ཅིག། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། སྐྱོན་གྱིས་མ་གོས་ཀུན་ཏུ་དགའ། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ཅིག་འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་ཀྱི་པདྨོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡོངས་ལ་ཕྱག་འཚལ་ལོ། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱ་བ་ནད་ནི་འཇོམས་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ། ལྗགས་ནི་བརྩེ་བས་བཞད་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་དངུལ་ཆུ་ནས་སྐྱེས་ཀྱི། པདྨའི་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་ཁ་དོག་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་རྣམས་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་ར་ལ་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཏྲི་ཕྱག་དང་ཕཊ་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། སྨིན་པ་གྲུ་བ་བཞིན་དུ་འབབ་མ། ཕྱག་འཚལ་ཏུ་རེ་སྦྱིན་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནས་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོ་འགེངས་པའི། རང་གི་འོད་ཀྱི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་ཞི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་གྱིས། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི། མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོལ་བ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་སྐོར་ར་ག་ཡིས། དགྲ་ཡི་ལུས་ནི་རྣམ་པར་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པའི། ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གཙོ་ཡི་རྣམ་པའི། རི་དྭགས་མདའ་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་གཙོ་རྣམས་རྒྱལ་པོ། ལྷ་དང་མི་ཡང་འཇིག་རྟེན་མ། ཀུན་ནས་གོ་ཆ་དགའ་བའི་བྱིན་གྱིས་མཛོད་དང་སྨོན་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་བརྒྱན་པའི། ཇི་སྙེད་པོ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་གསུང་ན་དཀོན་པའི། ཞི་བའི་མཐུ་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་བརྒྱད་སྒྲོལ། ཏུ་རེ་ན་བ་རྣམས་ལས་སྒྲོལ། སྒྲོལ་མ་ཡོངས་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། ཡེ་ཤེས་འཁོར་ལོས་འགྲུབ་གྱུར་ཅིག། འགྲོ་བ་གཅིག་ཀྱང་མ་ལུས་པ། འདི་ཡི་ས་ལ་འགོད་པར་ཤོག། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། རྒྱུད་ཀྱི་རྗེས་སུ་བདག་འགྲོ་ཞིང་། བྱིན་གྱིས་བརླབ་ཅིང་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། མཐའ་བྲལ་དོན་དམ་འོད་གསལ་གཉུག་མའི་གཤིས། ལྷུན་གྲུབ་མཚན་དཔེའི་གཟིགས་པ་ལོངས་སྤྱོད་རྫོགས། འགྲོ་ཁམས་ཇི་བཞིན་སྣ་ཚོགས་སྤྲུལ་པའི་སྐུ། ཐུབ་དབང་ཐུགས་རྗེས་རྒྱ་མཚོའི་དོན་ཀུན་སྐྱོང་། རྒྱལ་ཀུན་མཁྱེན་བརྩེ་ནུས་པའི་སྒྱུ་འཕྲུལ་གར། ཨོ་རྒྱན་བོད་ཀྱི་འགྲོ་བའི་དཔལ་ཤར་བ། གྲུབ་མཆོག་མཚོ་སྐྱེས་རྡོ་རྗེ་དྲིན་པོ་ཆེ། འདི་ནི་གདུང་བས་བསྐུལ་ལོ་ཐུགས་རྗེས་ཟུངས། སྤང་ལྟུང་དག་བྱེད་སྐུ་ལྔའི་བདག་ཉིད་ཀུན། མཉམ་ཉིད་ཉེ་རིང་སྲིད་པ་མི་མངའ་ཡང་། གདུལ་བྱའི་ཁམས་སུ་རྟེན་འབྲེལ་དུ་མཚན་པའི། ཁྱོད་ནི་གངས་ལྗོངས་འགྲོ་བའི་མགོན་པོ་ཉིད། ལྷག་པར་ཁྲི་སྲོང་ལྡེ་བཙན་ཡབ་སྲས་ཀྱིས། བོད་ཁམས་ཐུགས་རྗེས་འཛིན་པར་བསྐུལ་ཚེ། འགྱུར་མེད་ཞལ་བཞེས་མཛད་པ་དོན་གནས་ན། དུས་འདིར་ཁྱེད་ཀྱིས་ཐུགས་རྗེས་སྐྱོང་བར་གསོལ། ཕུང་ཞེན་དོན་མེད་ཀུན་སྤྱོད་གདུང་བས་ན། ཉེ་དང་སྲོག་ལ་འཇིགས་པའི་དངངས་སྐྲག་གིས། གཤིན་རྗེའི་གྲོང་ཁྱེར་ལྟ་བུར་རྒྱུ་བ་ཡི། ཆོས་ལྡན་གངས་ཅན་པ་རྣམས་ཅི་ནོངས། འོན་ཏེ་སྔོན་བསགས་དཀར་མིན་ལས་ཀྱིས་འབྲེལ། ནད་ཀྱི་སྡུག་བསྔལ་བཅུ་ཕྲག་དྲུག་ལ་ལོ། མྱང་བའི་ཉམ་ཐག་ངང་ཚུལ་འདི་བས་ན། ལྷག་པར་དགོངས་ཤིང་བརྩེ་ཆེན་ཐུགས་རྗེས་འདིར། ཨེ་མ་དཀར་མིན་ལས་ཀྱི་མཐུ་བཙན་མོད། དེ་དང་དོན་དུ་ལྷག་བསམ་སྦྱིན་དུ་ཡང་། སྟོབས་དང་ལྡན་ཅིང་དགེ་འབྲས་འདོད་ཀུན་རྫོགས། འགྱུར་དུ་མེད་པའི་རྟེན་འབྲེལ་དུ་གྲུབ་མཛོད། བླ་མ་མཆོག་གསུམ་བོན་སྐྱོང་དམ་ཅན་དང་། གངས་ཅན་སྐྱེ་དགུའི་རྟེན་དང་སྦྱིན་དོན་དུ། སྣང་སྟོང་སྒྱུ་འབྲས་མི་རུ་གདན་དུ་བགྱིས། སྨོན་པའི་དོན་རྣམས་མྱུར་དུ་འགྲུབ་པར་ཤོག། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོའི་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ས་ཆུ་མེ་རླུང་འབྱུང་བའི་བར་ཆད་ཀྱིས། སྒྱུ་ལུས་ཡར་བུད་འཆི་ལ་འདུ་བའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་འབྱུང་བ་བཞི་ཡི་ལྷ་མོ་ཆེ། འབྱུང་བ་རང་སར་ཞི་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ས་ཆུ་མེ་རླུང་འབྱུང་བའི་བར་ཆད་ཀྱིས། སྒྱུ་ལུས་ཡར་བུད་འཆི་ལ་འདུ་བའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་འབྱུང་བ་བཞི་ཡི་ལྷ་མོ་ཆེ། འབྱུང་བ་རང་སར་ཞི་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ས་ཆུ་མེ་རླུང་འབྱུང་བའི་བར་ཆད་ཀྱིས། སྒྱུ་ལུས་ཡར་བུད་འཆི་ལ་འདུ་བའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་འབྱུང་བ་བཞི་ཡི་ལྷ་མོ་ཆེ། འབྱུང་བ་རང་སར་ཞི་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་བེ་ཀ་ཙི་བེ་ཀ་ཙི་མ་བེ་ཀ་ཙི་བེ་ཀ་ཙི་རཱ་ཛ་ས་མུ་ཀ་ཏི་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙི་བེ་ཀ་ཙི་མ་བེ་ཀ་ཙི་བེ་ཀ་ཙི་རཱ་ཛ་ས་མུ་ཀ་ཏི་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙི་བེ་ཀ་ཙི་མ་བེ་ཀ་ཙི་བེ་ཀ་ཙི་རཱ་ཛ་ས་མུ་ཀ་ཏི་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙི་བེ་ཀ་ཙི་མ་བེ་ཀ་ཙི་བེ་ཀ་ཙི་རཱ་ཛ་ས་མུ་ཀ་ཏི་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙི་བེ་ཀ་ཙི་མ་བེ་ཀ་ཙི་བེ་ཀ་ཙི་རཱ་ཛ་ས་མུ་ཀ་ཏི་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙི་བེ་ཀ་ཙི་མ་བེ་ཀ་ཙི་བེ་ཀ་ཙི་རཱ་ཛ་ས་མུ་ཀ་ཏི་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། སྨན་པའི་རྒྱལ་པོ་འགྲུབ་གྱུར་ཅིག། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། ཀྱེ་མ་སྨད་བསོད་ནམས་མཐུ་དང་སྨོན་ལམ་གྱིས། ཕྱག་ན་པདྨོའི་གདུལ་ཞིང་བསིལ་ལྡན་ལྗོངས། མཐའ་ཡས་ཡུལ་ཁམས་སྐྱོང་ཞིང་འདི་དང་འདིར། གནས་ཤིང་རྒྱུ་བའི་ཡུལ་ལྷ་གཞི་བདག་དང་། རྒྱལ་པོ་ཚེ་རིང་མཆེད་ལྔ་བརྟན་མའི་ཚོགས། རྩིས་པའི་ལྷ་དགུ་རྗེ་མགོ་ལ་སོགས། མོན་སྐྱོང་ལྷ་སྲུང་གཉན་པོ་ཆེ་དགུ་རྣམས། འདུ་བའི་དཔོན་དུ་འདིར་བྱོན་མགྲོན་དུ་ཤོག། རྫས་སྔགས་ཏིང་འཛིན་རོལ་པ་ནས་བྱུང་བའི། དཀར་གསུམ་མངར་གསུམ་ཕྱེ་མར་ཆང་ཕུད་སོགས། ཡིད་འོང་བཟའ་བཅའ་བྱེ་བྲག་དུ་མ་དང་། རིན་ཆེན་དར་ཟབ་གོས་ཚོན་ཇི་སྲིད་ཚོགས། མི་གཙང་ཉེས་ཀུན་སེལ་བའི་བསང་མཆོད་དང་། སྙིང་ནས་མཛའ་ཞིང་དབུ་འཕང་མཐོ་ལྡན་ཏེ། གསོལ་ལོ་མཆོད་དོ་དམ་དགོངས་དགྱེས་མཛོད་ལ། བག་མེད་གནས་དུས་ནོངས་པ་ཅི་མཆིས་བཤགས། ཉམ་ཐག་བདག་དང་གཞན་ཕན་བྱང་ཆུབ་སེམས། ཐོབ་པའི་བཀའ་ལུང་བསླུ་བ་མེད་པའི་མཐུས། སྙིང་རྗེའི་ཡུལ་གྱུར་ནག་ཕྱོགས་འདིར་དུ་ཀུན། སྡང་དང་གདུག་པའི་བློ་ངན་རབ་ཞི་ནས། བླང་དོར་བྱེད་པའི་བློ་མིག་མྱུར་དུ་འབྱེད། བདུད་ཀྱིས་བསྐུལ་བའི་མུན་པ་ཡོངས་སངས་ཏེ། ཆོས་སྲིད་རང་དབང་གཙང་མའི་སྣང་བའི་དཔལ། འཆར་བར་ངེས་སོ་དམ་ལྡན་ཉི་མ་ཤོག། སྔོན་ཚེ་སློབ་དཔོན་མཚོ་སྐྱེས་རྡོ་རྗེ་དང་། རྒྱལ་བློན་སེམས་དཔའ་དུ་མས་བཀའ་བསྒོས་བཞིན། ད་ལྟ་རིག་འཛིན་རྣལ་འབྱོར་བདག་ཅག་གིས། སྟོབས་ཤུགས་དྲག་པོས་ཆོས་ཀྱི་ཉེ་འཁོར་ན། རང་རང་མཐུ་སྟོབས་ནུས་པའི་དཔུང་བསྐྱེད་དེ། རང་ཡུལ་གངས་ཅན་ཞིང་དུ་བདེ་སྐྱིད་སྤེལ། མྱུར་དུ་བཞེད་པའི་རྣམ་ཤེས་ཕྲ་རགས་ཀུན། བར་དོ་ད་ལྟ་ཉིད་དུ་འགྲོ་ཞིག་ཀྱེ། ལྷག་པ་གངས་ཅན་མགོན་པོ་དང་། བསྟན་འཛིན་དམ་པའི་སྐུ་ཚེ་སྲིངས། མཁའ་མཉམ་བསྟན་འགྲོའི་བདེ་སྐྱིད་སྤེལ། བཞེད་དོན་ལྷུན་གྱིས་འགྲུབ་པར་མཛོད། ཞི་ཡི་ནད་ཀྱི་འབེན་ཚོགས་ཀུན་ཞི། ཧ་ཡ་གྲཱི་བ་གྱེན་ལ་རྔམ་པའི་ཞལ། ཨུ་ལུ་ཧུ་ལུ་ཧཱུྃ་དང་ཕཊ་ཀྱི་སྒྲས། ཁམས་གསུམ་དབང་དུ་སྡུད་ལ་ཕྱག་འཚལ་ལོ། ཞི་ཡི་འབེན་ཚོགས་ཀུན་ཧ་ཡ་གྲཱི་བ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། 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 དགེ་བ་འདི་ཡིས་འགྲོ་ཀུན་སེམས་ཅན་རྣམས། པདྨ་རྒྱལ་པོའི་གོ་འཕང་མཆོག་ཐོབ་ནས། མ་རིག་ལྡོངས་པའི་དགེ་ཚོགས་ཐམས་ཅད་ལ། རོལ་པའི་རྟགས་ཀྱིས་ཕྱོགས་བཅུར་སྒྲོག་པར་ཤོག། ཨོ། ཆོས་དབྱིངས་སྐྱེ་བ་མེད་པའི་ངང་ཉིད་ནས། གཟུགས་སྐུ་རང་སྣང་ལྷུན་གྱིས་གྲུབ་པའི་ལྷ། བཅོམ་ལྡན་རྡོ་རྗེ་གཞོན་ནུ་ཡབ་ཡུམ་དང་། སྲས་འཁོར་སྤྲུལ་པའི་ཚོགས་ལ་ཕྱག་འཚལ་བསྟོད། ཨོཾ་བཛྲ་ཀི་ལི་ཀི་ལ་ཡ་སརྦ་བི་ནི་བ་ཧཱུྃ་ཕཊ། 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 ཨོཾ་ཐུགས་རྗེ་ཐབས་ཀྱིས་སྲིད་གསུམ་གདུག་པ་འདུལ། ཡེ་ཤེས་རྒྱལ་བའི་མེ་སྟག་གསལ་བྱེད་པ། བཅོམ་ལྡན་རྡོ་རྗེ་གཞོན་ནུ་ཡབ་ཡུམ་འཁོར། བདེ་གཤེགས་རྩ་གསུམ་བདེན་པའི་བྱིན་རླབས་ཀྱིས། རྟག་ཏུ་འབད་ནས་ཉིན་མཚན་བཀྲ་ཤིས་ཤོག། ཨེ་ནི། ཐུབ་པའི་མཚན་སྔགས་དང་། ཨེ་ནི་མ་ཎིའི་ལུང་དེ་འདྲ་ཁ་ཤས་ཤིག་གི་ལུང་ཞིག་གཏོང་མི་འགྲོ། བཟླས་ལུང་ཞིག་ཨེ་འདི་རྗེས་ཟློས་བྱེད་ཤོག་ཨ། སྟོན་པ་ཐུབ་པའི་དབང་པོའི་མཚན་སྔགས། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 ད་དེ་ནས་མ་ཎི་ཡིན་ད། ཨོཾ་མ་ཎི་པདྨེ་ཧཱུྃ། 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 དེ་ནས་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 དེ་ནས་སྒྲོལ་མའི་མཚན་སྔགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དེ་ནས་ང་རང་ཚོ་བོད་གངས་ཅན་གྱི་ཡང་ཅིག་བསྟན་འགྲོའི་དོན་དག་ལ་ཡ། ཨེ་ནི་ཕུར་པའི་སྔགས་དང་རྟ་མགྲིན་སྔགས་དེ་གལ་ཆེན་པོ་རེད། གཞན་འདི་ཞིག་དྲན་གྱིན་གདའ། ཧྲཱིཿ་བཛྲ་གོ་ཏྲ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ་ཧཱུྃ་ཕཊ། ཧྲཱིཿ་བཛྲ་གོ་ཏྲ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ་ཧཱུྃ་ཕཊ། ཧྲཱིཿ་བཛྲ་གོ་ཏྲ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ་ཧཱུྃ་ཕཊ། ཧྲཱིཿ་བཛྲ་གོ་ཏྲ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ་ཧཱུྃ་ཕཊ། ད་ཕུར་པ་ཡིན་ད། ཨོཾ་བཛྲ་ཀི་ལི་ཀི་ལ་ཡ། སརྦ་བི་ནི་བ་ཧཱུྃ་ཕཊ། ཨོཾ་བཛྲ་ཀི་ལི་ཀི་ལ་ཡ། སརྦ་བི་ནི་བ་ཧཱུྃ་ཕཊ། ཨོཾ་བཛྲ་ཀི་ལི་ཀི་ལ་ཡ། སརྦ་བི་ནི་བ་ཧཱུྃ་ཕཊ། ད་བྱས་ན་སློབ་དཔོན་གྱི་མཚན་སྔགས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ད་དེ་ནས་དམིགས་བརྩེ་མ། དམིགས་མེད་བརྩེ་བའི་བདག་ཉིད་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་བདག་ཉིད་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་བདག་ཉིད་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། འོ་ད་དེ་ཡིན་བྱས་ཀྱི་དེ་རིང་ཡིན་ནི་ཆོས་འབྲེལ་ད་ག་འདི་བྱས།